ལྷན་རྒྱས་ཚང་མ་ལ་སྐུ་ཁམས་བཟང་། ང་ཟླ་བ་དོན་གྲུབ། ད་དེ་རིང་ངེད་ཀྱི་དྲ་ལམ་འདིའི་བརྒྱུད་ནས་ཁྱེད་རྣམ་པ་ཚོ་ལ་ག་རེ་ཞུ་ཡས་ཀྱི་འབད་བརྩོན་བྱེད་ཀྱི་ཡིན་ཟེར་ན། ང་རང་ཚོ་གི་དགོན་པ་གཅིག་ལ་བསམ་བློ་བཏང་སོང་བ་ཡིན་ན། གཟི་བརྗིད་ཆེ་ཤོས་དང་མཐོང་ཆེ་ཤོས་དེ་གསོ་སྦྱོང་དང་དབྱར་གནས་གཉིས་ཆགས་ཀྱི་ཡོད་རེད། དེ་ཡིན་པ་སོང་ཙང་དེ་རིང་ངེད་ཀྱི་འདི་ནས་མར་ཁྱེད་རྣམ་པ་ཚོ་ལ་དབྱར་གནས་ཀྱི་ངོ་སྤྲོད་གོ་དོན་མདོར་བསྡུས་ཙམ་ཅིག་ཞུ་ཡས་ཀྱི་འབད་བརྩོན་བྱེད་ཀྱི་ཡིན། དེ་ཡང་དབྱར་གནས་ཟེར་མཁན་དེ་ག་འདྲས་ཅིག་ལ་ངོས་འཛིན་དགོས་ཡོད་མེད་དང་། དེ་ནས་དབྱར་གནས་དགོས་རྒྱུ་མཚན་ག་བ་ལ་ཐུག་གི་ཡོད་མེད། དེ་ནས་དབྱར་གནས་ཀྱི་དུས་ཚོད་དང་དབྱར་གནས་ཀྱི་ཕན་ཡོན་དང་། དེ་མ་ཟད་སངས་རྒྱས་ཤཱཀྱ་ཐུབ་པ་ཁོང་མངོན་པར་རྫོགས་པར་སངས་རྒྱས་ནས་བཟུང་སྐུ་མྱ་ངན་ལས་མ་འདས་པའི་བར་དུ་དབྱར་ག་ཚོད་གནས་ཡོད་མེད་དང་། ས་ཆ་ག་བ་ལ་གནས་ཡོད་མེད་རེ་རེ་བྱས་ནས་ཁྱེད་རྣམ་པ་ལ་ཞུ་ཡས་ཀྱི་འབད་བརྩོན་བྱེད་ཀྱི་ཡིན། ཁྱེད་རྣམ་པ་ཅེ་ནལ་ལ་གསར་པ་ཡིན་ན་སབ་སི་ཀ་རེབ་དང་བརྙན་ཐུང་འདི་སྣང་བ་འགྲོ་ན་ལའིཀ་གནང་རོགས་ཅེས་ཞུ་ཡས་ཡིན། ལགས་སོ། བཀྲ་ཤིས་བདེ་ལེགས། དབྱར་གནས་ཀྱི་གོ་དོན་ལ་བསམ་བློ་བཏང་སོང་བ་ཡིན་ན། དགོན་པའི་ཕྱི་ལོགས་དང་ས་ཆ་ག་བ་ག་ས་ལ་འགྲོ་ཡ་དང་འདུག་ཡ་གི་བྱ་བ་མང་པོ་ཚང་མ་སྤངས་ནས་གཞི་གཅིག་ཏུ་གནས་པ། གཞི་གཅིག་ཏུ་གནས་པ་དེ་ཡང་དེ་ནི་ཆོ་ག་ཡི་སྒོ་ནས་ཁས་བླངས་པ་དང་དམ་བཅའ་བྱས་པ་ཅིག་ལ་གོ་གི་ཡོད་རེད། དབྱར་གནས་དགོས་པའི་རྒྱུ་མཚན་དང་གླེང་གཞི་ལ་བསམ་བློ་བཏང་སོང་བ་ཡིན་ན། བདག་ཅག་གི་སྟོན་པ་སངས་རྒྱས་ཤཱཀྱ་ཐུབ་པ་ཁོང་ཉིན་ཞིག་མགོན་མེད་ཟས་སྦྱིན་གྱི་ཀུན་དགའ་ར་བ་གནས་རྩ་ཆེན་པོ་མཉན་ཡོད་ལ་བཞུགས་པའི་སྐབས་སུ། ད་མཉན་ཡོད་ཀྱི་གནས་འདི་ཉིད་དེ་རིང་ཁ་སང་གི་དུས་ཚོད་འདི་ལ་རྒྱ་གར་གྱི་མངའ་སྡེ་ཨུ་ཏར་པར་དེཤ་གི་ནང་ལོགས་ལ་ཡོད་རེད། ད་བདག་ཅག་གི་སྟོན་པ་སངས་རྒྱས་ཤཱཀྱ་ཐུབ་པ་ཁོང་མཉན་ཡོད་ལ་བཞུགས་པའི་སྐབས་སུ་དབྱར་ཁ་ཞིག་ལ་ད་དགེ་སློང་དང་དགེ་ཚུལ་མང་པོ་ཅིག་ད་ཕྱི་ལོགས་ལ་ལྗོངས་རྒྱུ་བྱེད་བསྡད་ཡ་དང་། གྲོང་པ་ནང་ལ་འགྲོ་ཡ་དང་འདུག་ཡ་གི་དེ་འདྲ་གི་བྱ་བ་མང་པོ་བྱེད་པའི་སྐབས་སུ། དེ་ནི་ཕྱི་རོལ་མུ་སྟེགས་པ་མང་པོ་ཅིག་གིས་འཕྱ་སྨོད་བྱས་པ་རེད། འཕྱ་སྨོད་ག་རེ་བྱས་པ་རེད་ཞུས་པ་ཡིན་ན། དགེ་སྦྱོང་མགོ་རེག་དེ་ཚོ་དབྱར་ཁ་ཡི་དུས་ཚོད་འདི་ལ་ས་ཆ་གཅིག་ལ་མ་ཡིན་པ་གནས་གཞན་དུ་ལྗོངས་རྒྱུ་བྱེད་ཡ་དང་། ས་ཆ་གཞན་པ་ལ་འགྲོ་ཡ་དང་འདུག་ཡ་ཡི་དེ་འདྲ་གི་བྱ་བ་མང་པོ་བྱས་པ་ལ་བརྟེན་ནས་སེམས་ཅན་སྲོག་ཆགས་མང་པོ་ཅིག་སྲོག་བཅད་ཡ་དང་། སེམས་ཅན་སྲོག་ཆགས་མང་པོ་ཅིག་ལ་སེམས་ཅན་མང་པོ་ཅིག་ལ་གནོད་པ་སྐྱེལ་གྱི་འདུག་བྱ་ཁུག་རྟ་ལ་བསམ་བློ་བཏང་སོང་བ་ཡིན་ན། དབྱར་ཁ་ཟླ་བ་བཞི་དེ་ཚང་ནང་ལོགས་ནས་ཕྱི་ལོགས་ལ་མ་ཐོན་ནས་ཞུམ་ཞུམ་བྱས་ནས་ཚང་ནང་ལོགས་ལ་སྡོད་ཀྱི་འདུག་དགེ་སྦྱོང་མགོ་རེག་དེ་ཚོས་དེ་ནས་དབྱར་ཁས་ལེན་ཙམ་ཡང་བྱེད་ཀྱི་མི་འདུག་དེ་ཡིན་པ་སོང་ཙང་དགེ་སྦྱོང་མགོ་རེག་དེ་ཚོས་ང་ཚོ་གི་བསོད་སྙོམས་ཕུལ་ཡ་དང་བསྙེན་བཀུར་བྱེད་ས་ཀྱི་གནས་མ་རེད། ཡུལ་མ་རེད་ལབ་ནས་དེ་འདྲ་གི་འཕྱ་སྨོད་བྱས་པ་རེད། གནས་ཚུལ་འདི་དགེ་སློང་ཁ་ཤས་ཀྱིས་ཡར་སྟོན་པ་ལ་ཡར་ཞུས་པ་རེད། ཞུས་པ་ལ་བརྟེན་ནས་བདག་ཅག་གི་སྟོན་པ་སངས་རྒྱས་ཤཱཀྱ་ཐུབ་པ་ཁོང་གིས་ཐུགས་བརྩེ་བ་ཆེན་པོའི་གི་སྒོ་ནས་ཕན་ཡོན་རྣམ་པ་བཅུ་ལ་གཟིགས་ནས་དབྱར་གནས་དགོས་པའི་བཅས་པ་གནང་བ་རེད། སངས་རྒྱས་ཀྱིས་དེ་འདྲའི་བཅས་པ་གནང་བ་ལ་བརྟེན་ནས་དེ་ནས་དགེ་སློང་ཁ་ཤས་ཀྱིས་ཡར་བཀའ་འདྲི་ཞུས་པ་རེད། བཀའ་འདྲི་ག་རེ་ཞུས་པ་རེད་ཟེར་ན། དབྱར་གནས་དགོས་པ་ཡིན་ན་དེ་འདྲའི་གི་དབྱར་གནས་ས་ཀྱི་ས་ཆ་དེ་ག་འདྲའི་འདྲ་བོ་ཅིག་དགོས་རེད་ལབ་ནས་ཡར་ཞུས་པ་རེད། ཡར་ཞུས་པ་ལ་བརྟེན་ནས་དེ་ནས་སངས་རྒྱས་ཀྱིས་ག་རེ་གསུངས་པ་རེད་ཟེར་ན། དེ་ནས་ཟས་དང་གོས་དང་སྨན་གྱི་མཐུན་རྐྱེན་ཕུན་སུམ་ཚོགས་པ་ཡོད་རྒྱུ། དེ་ནས་ཇག་པ་དང་ཆོམ་རྐུན་གྱི་འཇིགས་པ་མེད་རྒྱུ། དེ་ནས་ཁང་པ་ཡིན་ན་ཡང་ཐོག་ཕུབ་ཡོད་རྒྱུ། དེ་མ་ཟད་པ་དེ་ནས་ག་དུས་ཡིན་ན་ཡང་ངག་ནས་མ་ཉི་མ་རྟག་པར་དེ་ནས་སོ་སོ་ཐར་པའི་མདོ་ངག་ནས་འདོན་པ། དེ་མ་ཟད་པ་གནས་ཀྱི་སློབ་དཔོན་ལ་རུང་བའི་དེ་འདྲས་ཀྱི་དགེ་སློང་ཡོད་པ། དེ་ནས་མི་མང་པོ་ཅིག་ཡར་མར་འགྲོ་ས་ཀྱི་དེ་འདྲས་ཀྱི་ལམ་ཁ་མ་ཡིན་པའི་དེ་འདྲས་ཀྱི་གནས་ཅིག་ཡིན་དགོས་རེད་ལབ་ནས་དེ་འདྲས་གསུངས་པ་རེད། དབྱར་ཁས་མ་ལེན་པའི་སྔོན་ལ་གྲ་སྒྲིག་ལ་བསམ་བློ་བཏང་སོང་བ་ཡིན་ན། གཙུག་ལག་ཁང་བྱི་དོར་བྱེད་ཡ་དང་། གླིང་ག་ཕྱི་ལོགས་དང་ནང་ལོགས་ལ་གཙང་མ་བཟོ་ཡ་དང་། སྟོན་པ་རྫོགས་པའི་སངས་རྒྱས་ཀྱི་སྐུ་ཡི་མདུན་ལ་མཆོད་པ་རྒྱས་པ་བཤམས་ཡ་དང་། དེ་ནས་དབྱར་གནས་ཀྱི་ཆོ་ག་ཡི་སྐབས་སུ་ཚང་དགོས་ཡ་གི་རྫས་ཀྱི་རིགས་དང་དངོས་པོ་གི་རིགས་ཚང་མ་གྲ་སྒྲིག་བྱེད་ཀྱི་ཡོད་རེད། དེ་མ་ཟད་པ་དེ་ནས་བོད་ཟླ་དྲུག་པ་གི་ཚེས་པ་16་གི་ཞོགས་པ་སྔ་མོ་སྐྱ་རེངས་ཤར་བའི་སྐབས་སུ་གྷན་ཊི་རྡུང་མཁན་གྱི་གྷན་ཊི་དང་། དེ་ནས་འཁར་རྔ་བརྡུངས་ནས་ཚོགས་བརྡ་བཏང་དགོས་ཀྱི་ཡོད་རེད། ཚོགས་བརྡ་བཏང་ཚར་བའི་རྗེས་ལ་དེ་ནས་དགེ་ཚུལ་སློང་རྣམས་ཀྱིས་དེ་ནས་ཆོས་གོས་རྣམ་གསུམ་བསྣམས་ནས་དེ་ནས་ཆོ་ག་གཞིར་བཞག་བྱས་ནས་དབྱར་ཁས་ལེན་གྱི་ཡོད་རེད། སྤྱིར་བཏང་གི་དབྱར་གནས་པའི་དུས་ཚོད་ལ་བསམ་བློ་བཏང་སོང་བ་ཡིན་ན་ཟླ་བ་གསུམ་ཏག་ཏག་གནས་དགོས་ཀྱི་ཡོད་རེད། ད་ཟླ་བ་གསུམ་གྱི་ནང་ལོགས་ལ་དེ་ནས་ཆོམ་རྐུན་གྱི་འཇིགས་པ་དང་། དམག་གི་འཇིགས་པ་དང་། འབྱུང་བ་བཞི་ཡི་འཇིགས་པ་བྱུང་ན་དེ་ནས་དགག་དབྱེ་བྱས་ནས་དབྱར་གྲོལ་ན་འགྲིག་གི་ཡོད་རེད། དེ་མ་ཡིན་སོང་ན་དབྱར་ཟླ་བ་གསུམ་ངེས་པར་དུ་གནས་དགོས་ཀྱི་ཡོད་རེད། ད་དེ་རིང་ཁ་སང་དགོན་པ་མང་ཆེ་བ་ནང་ལོགས་ལ་དེ་ནས་ཆོ་ག་ཡི་སྐབས་སུ་ད་དབྱར་སྔ་མ་ཁས་བླང་བར་བྱའོ་ལབ་ནས་དེ་འདྲས་དབྱར་ཟླ་བ་གསུམ་གནས་པར་ཁས་བླང་བར་བྱའོ་ལབ་ནས་དེ་འདྲས་གསུང་གི་ཡོད་རེད། དེ་ཡིན་ན་ཡང་དབྱར་གནས་ཡ་དེ་ཟླ་བ་གཅིག་དང་ཕྱེད་ཀ་མ་གཏོགས་གནས་ཀྱི་ཡོད་མ་རེད། ད་དེ་ཐོག་མར་བྱུང་ས་ཀྱི་ཁུངས་ག་བ་ཡིན་མིན། ག་བ་ནས་བརྒྱུད་པ་ཡིན་མིན། འདི་ལ་དགོས་པ་དང་ཁུངས་ག་འདྲས་འདྲ་བོ་ཡོད་མེད་ཁྱེད་རྣམ་པ་མཁྱེན་མཁན་ཡོད་ན་ཀོ་མེན་ཐོག་ལ་བྲིས་གནང་རོགས་བྱེད། ད་དེ་འདྲས་ཀྱི་ཟླ་བ་གསུམ་དབྱར་གནས་པ་འདི་ལ་དགོས་པ་ག་རེ་ཡོད་རེད་ཞུས་པ་ཡིན་ན། དགོས་པ་རྣམ་པ་དགུ་ཡོད་རེད། དགུ་ག་རེ་ག་རེ་རེད་ཞུས་པ་ཡིན་ན། དེ་ནི་དབྱར་ཁས་མ་བླངས་པའི་ཉེས་པ་དང་སྐྱོན་འདི་ཁེགས་པ་དང་། དེ་ནི་སྲོག་ཆགས་གཞན་ལ་གནོད་པ་སྤང་བ་དང་། དེ་ནི་གཞན་གྱི་འཕྱ་བ་དང་གཞན་གྱི་སྐྱོན་འདི་ཚོ་སྤང་བ་དང་། རང་གི་སྲོག་ལ་ཡང་གནོད་པ་སྤང་བ་དང་། དེ་ནི་དོན་དང་བྱ་བ་ཉུང་བ་དང་། དགག་དབྱེ་བྱུང་བ་དང་། སྲ་བརྐྱང་དང་གདིང་བ་བྱུང་བ་དང་། གནས་རལ་བ་དང་། གྲུམ་པ་བཅོས་པ་དང་། དེ་ནི་ཐ་མ་ལ་དེ་ནི་མེད་དུ་མི་རུང་བ་ཐོས་བསམ་འཕེལ་བ། ད་འདི་དགོས་པ་རྣམ་པ་དགུ་དེ་དེ་ནི་དབྱར་གནས་པའི་དགོས་པ་ཅིག་ཆགས་ཀྱི་ཡོད་རེད། བདག་ཅག་གི་སྟོན་པ་སངས་རྒྱས་ཤཱཀྱ་ཐུབ་པ་ཁོང་གནས་མཆོག་རྡོ་རྗེ་གདན་ལ་སངས་རྒྱས་ནས་བཟུང་སྐུ་མྱ་ངན་ལས་མ་འདས་པའི་བར་དུ་དབྱར་ག་ཚོད་གནས་ཡོད་རེད་ཞུས་པ་ཡིན་ན། དེ་ལ་ལོ་རྒྱུས་སྨྲ་བ་མཁས་དབང་དགེ་འདུན་ཆོས་འཕེལ་ཁོང་གིས་དབྱར་40་ལྷག་གནས་ཡོད་པ་ཅིག་གསུངས་ཡོད་རེད། དེ་ནས་རྒྱ་གར་གྱི་སློབ་དཔོན་དགེ་འདུན་བཟང་པོ་ཁོང་གིས་མདོ་སྡེ་སྡུད་པ་ནང་ལོགས་ལ་དབྱར་45་གནས་ཡོད་པ་ཅིག་གསུངས་ཡོད་རེད། བྱེ་བྲག་ཏུ་བཤད་པ་ནང་ལོགས་ལ་ཡང་དབྱར་45་གནས་ཡོད་པ་ཅིག་གསུངས་ཡོད་རེད། མདོར་བསྡུ་ན་བདག་ཅག་གི་སྟོན་པ་སངས་རྒྱས་ཤཱཀྱ་ཐུབ་པ་ཁོང་སྐུ་ཚེ་འདིའི་ནང་ལོགས་ལ་དེ་ནས་དབྱར་40་ལྷག་གནས་ཡོད་པ་ཅིག་གསུངས་ཡོད་རེད། དེའི་ནང་ལོགས་ནས་དེ་དབྱར་དང་ཤོས་དང་དབྱར་མང་ཤོས་གནས་ས་དེ་ གནས་རྩ་ཆེན་པོ་མཉན་ཡོད་དེ་ཉིད་ཆགས་བསྡད་ཀྱི་ཡོད་རེད། དབྱར་ཐ་མ་གནས་ས་དེ་ལི་ཙ་བི་ཡི་ཡུལ་དེ་ཆགས་བསྡད་ཀྱི་ཡོད་རེད། སྟོན་པ་ཤཱཀྱ་ཐུབ་པ་ཁོང་གིས་དབྱར་གནས་པའི་གནས་དང་གྲངས་འདི་ཉིད་བུ་སྟོན་ཆོས་འབྱུང་གཞིར་བཟུང་བྱས་ནས་ཁྱེད་རྣམ་པ་ལ་ཞུས་པ་ཡིན་ན། ཆོས་འཁོར་གནས་དང་ཡངས་པ་ཅན། ས་དཀར་ཅན་དང་ལྷ་ཡི་གནས། བྱིས་པ་གསོད་དང་ཀོ་ཤམ་པ། འབྲོག་དང་མཆོད་རྟེན་རི་དང་ནི། འོད་མའི་གྲོང་དང་སྒྲར་བཅས་དང་། སེར་སྐྱའི་གནས་ཀྱི་གྲོང་ཁྱེར་དུ། དེ་རྣམས་སུ་ནི་ཐུབ་པ་ཡི། སྐྱེས་མཆོག་ལོ་རེ་ལོ་རེར་བཞུགས། 23མཉན་ཡོད་དུ། སྔོན་གྱི་ནགས་སུ་ལོ་བཞི་སྟེ། འབར་བའི་ཕུག་གི་གནས་སུ་གཉིས། རྒྱལ་པོའི་ཁབ་ཀྱི་གྲོང་དུ་ལྔ། དེ་འདྲ་གསུངས་ཡོད་རེད། མདོར་བསྡུས་པ་ཡིན་ན་བདག་ཅག་གི་སྟོན་པ་སངས་རྒྱས་ཤཱཀྱ་ཐུབ་པ་ཁོང་མངོན་པར་རྫོགས་པ་སངས་རྒྱས་ནས་བཟུང་སྐུ་མྱ་ངན་ལས་མ་འདས་པའི་བར་དུ་དབྱར་40ལྷག་གནས་ཡོད་པ་ཅིག་ཆགས་ཀྱི་ཡོད་རེད། ད་འདི་ངོས་ཀྱི་ངོས་ནས་ཁྱེད་རྣམ་པ་ཚོ་ལ་དབྱར་གནས་ཀྱི་ངོ་སྤྲོད་མདོར་བསྡུས་ཙམ་ཞིག་ཞུ་ཡས་ཀྱི་འབད་བརྩོན་བྱས་པ་ཡིན། ཁྱེད་རྣམ་པ་ཅེ་ནལ་ལ་གསར་པ་ཡིན་ན་སབ་སི་ཀ་རེབ་དང་ལའིཀ་གནང་རོགས་ཅེས་ཞུ་ཡ་ཡིན། སླར་ཡང་བརྙན་ཐུང་གཞན་པ་ལ་མཇལ་ཆོག་པ་བྱེད། ལགས་སོ། ཐུགས་རྗེ་ཆེ།